དུས་ཀྱི་ཉིན་ཞིག་ཆོས་ཉིད་སྒྲོལ་མས་བརྩམས། ཤེས་རིག་ལས་ཁུངས་ནས་པར་འགྲེམས་ཞུས། ནམ་མཁའ་དྭངས་ཤིང་མཁའ་རླུང་བསིལ་བའི་དབྱར་དུས་ཀྱི་ཉིན་ཞིག་ལ། མི་རྣམས་ཕྱི་རོལ་དུ་འཆམ་འཆམ་འགྲོ་འགོ་ཚུགས། འགའ་ཤས་སྔོ་ལྗང་གི་ལྗོན་ཤིང་དང་། ཆུ་བོ། སྤང་ལྗོངས་ཡོད་སར་སྤྲོ་གསེང་ལ་འགྲོ་བ་དང་། ཡང་འགའ་ཤས་ལྗོངས་རྒྱུར་འགྲོ་ཡི་ཡོད། དེ་ཉིན་ཨ་ཅག་སྒྲོལ་མ་དང་དཔལ་དབྱངས། ཚེ་སྒྲོན་བཅས་ཀྱི་ནང་མི་རྣམས་ཁ་ཟས་སྣ་ཚོགས་ཁྱེར་ནས་གླིང་ག་གཏོང་བར་ཕྱིན། རྒྱབ་ཕྱོགས་སུ་ནགས་རི་དང་གངས་རི་སྟར་ལ་བརྒྱུས་པ་ལྟར་སྣང་ཞིང་། དེའི་མདུན་ནས་རྒྱུག་ཆུ་ཆེན་པོ་ཞིག་ལྷུང་ལྷུང་དུ་བཞུར་བ་དང་། ཁོ་ར་ཁོར་ཡུག་ཏུ་མཚར་སྡུག་རྣམ་པར་བཀྲ་བའི་ལྗོན་ཤིང་དང་མེ་ཏོག་སྣ་ཚོགས་ཀྱིས་ཁེངས་ཡོད། ཁོ་ཚོ་ཆུ་ཚོད་1་ཙམ་རིང་མོ་ཊར་བསྡད་དེ་བསྐྱོད་རྗེས། སྤང་ལྗོངས་གུ་ཡངས་པོ་ཞིག་ཏུ་སླེབས། དེ་གར་ལྗོན་ཤིང་གི་རྩེ་མོ་ནས་བྱ་དང་བྱིའུ་ཡིས་གསུང་སྙན་སྒྲོག་པ་དང་། མེ་ཏོག་གི་སྟེང་དུ་ཕྱེ་མ་ལེབ་སྣ་ཚོགས་འཕུར་ལྡིང་བྱེད་ཅིང་། ཆུ་མོ་ཤང་ཤང་དུ་རྒྱུག་པའི་སྒྲ་སོགས་ཐོས་རྒྱུ་ཡོད་པས་སྐྱིད་སྣང་ཧ་ཅང་དོད་པོ་ཡོད། ཁོ་ཚོས་མོ་ཊ་བཀག་ནས་ཅ་དངོས་རྣམས་མར་ཕབ། ལ་ལས་ས་ལ་གདན་འདིང་བ་དང་། ལ་ལས་བྱ་གཡབ་འབུད་པ་སོགས་ཚ་ཚ་འུར་འུར་གྱིས་གྲ་སྒྲིག་ལེགས་པར་བྱས། དེ་ནས་སོ་སོའི་ནང་ནས་ཁྱེར་བའི་ཁ་ཟས་དང་འཐུང་བྱ་རྣམས་དཀྱིལ་དུ་སྤུངས་པ་དང་། དགའ་དགའ་སྤྲོ་སྤྲོའི་ངང་མགོ་སྐོར་བྱས་ཏེ་བསྡད། ཁོ་ཚོས་སྙན་འཇེབས་ལྡན་པའི་བོད་གཞས་སྐད་སྒྲ་རན་པོ་ཞིག་བཏང་བ་དང་། ཞིམ་པའི་ཟས་དང་སྙན་པའི་གཞས་ལ་ཅི་དགར་རོལ། ཏོག་ཙམ་རྗེས་ཁོ་ཚོ་སྡོད་སའི་གཡས་གཡོན་དུ་མི་གཞན་མང་པོ་སླེབས་ནས་ས་ཆ་དེ་ཅུང་འཁྲུག་ཆ་དོད་པོར་གྱུར། ཁ་ལག་བཟས་རྗེས་སྤང་ལྗོངས་ཐོག་རྒན་པ་རྣམས་ཕན་ཚུན་གཏམ་གླེང་དང་། ཕྲུ་གུ་རྣམས་རང་རང་སོ་སོའི་ལག་ཐོགས་ཁ་པར་ལ་གཡེང་ནས་བསྡད། ཨ་ཅག་སྒྲོལ་མའི་སེམས་ནང་དེང་སྐབས་ཕྲུ་གུ་རྣམས་སྤང་ཐང་དུ་སླེབས་ཀྱང་ཁ་པར་ལ་གཡེང་བསྡད་པ་དེ་གཏན་ནས་འགྲིག་གི་མི་འདུག་སྙམ་སྟེ་ཐབས་ཤེས་ཤིག་འཚོལ་རྒྱུར་བསམ་བློ་བཏང་། དེ་ནས་ཁོང་གིས་རྒན་པ་རྣམས་ལ་བཀའ་མོལ་ཤབ་ཤུབ་འགའ་གནང་རྗེས། ཕྲུ་གུ་ཚོ། ཁྱེད་ཚོས་ཁ་པར་ཏོག་ཙམ་བཞག་ནས་ང་ཚོ་ཆུང་དུས་སྐབས་ཀྱི་རྩེད་མོ་ཁ་ཤས་རྩེ་ན་ག་འདྲ་འདུག་ཅེས་གསུངས། ཨ་ཅག་དཔལ་དབྱངས་ལགས་དང་ཚེ་སྒྲོན་ལགས་ཀྱིས་ཀྱང་དེ་ག་རང་རེད། ང་ཚོ་ཆུང་དུས་སྐབས་ཀྱི་རྩེད་མོ་རྩེ་སྟངས་བསླབ་ཆོག་ཅེས་གསུངས་ཏེ། ཕྲ་སྦོམ་མཉམ་པའི་ཐག་པ་རིང་པོ་ཞིག་ཁྱེར་ཡོང་། ཁྱེད་རང་ཚོས་ཨ་མ་ང་ཚོའི་ཐག་མཆོང་རྩེ་སྟངས་ལ་ཡག་པོ་ལྟོས་ཨང་། ང་ཚོ་རྩེས་ཚར་རྗེས་ཁྱེད་རང་ཚོ་རྩེ་དགོས་རེད་ད། ཞེས་གསུངས། ཨ་ཅག་དཔལ་དབྱངས་ལགས་དང་ཨ་ཅག་ཚེ་སྒྲོན་ལགས་ཀྱིས་ཐག་པའི་སྣེ་རེ་རེ་ནས་བཟུང་སྟེ་ག་ལེར་གཡུག་འགོ་ཚུགས། དེ་ནས་ཨ་ཅག་སྒྲོལ་མས་ང་ཡར་འཛུལ་ཆོག་པ་ཞུ་ཞེས་ལབ། ཁོ་གཉིས་ཀྱིས་ཕེབས་དང་ཕེབས་ཤོག་ཅེས་གདངས་སྙན་པོའི་ཐོག་ནས་གསུངས། ཨ་ཅག་སྒྲོལ་མ་ཡར་འཛུལ་བ་དང་། གཅིག་གཉིས། གསུམ་བྱས་ནས་རྡོ་གཅིག་བཞག་ཅེས་གསུམ་ཀས་གཞས་གཏོང་ཞིང་གསུམ་པའི་ཐོག་ཏུ་ཨ་ཅག་སྒྲོལ་མས་ལག་གི་རྡོ་དེ་ས་ལ་བཞག་གཅིག་གཉིས། གསུམ་བྱས་ནས་རྡོ་གཅིག་སྒྲུག་ཅེས་གསུམ་ཀས་གཞས་གཏོང་ཞིང་གསུམ་པའི་ཐོག་ཏུ་ཨ་ཅག་སྒྲོལ་མས་རྡོ་གཅིག་ཡར་བསྒྲུགས། དེ་ནས་ཡང་། སི་སི་སི་ལ་འབབ་ཆར་ལེབ་མོ་ཞེས་གཞས་བཏང་བ་དང་། ཨ་ཅག་སྒྲོལ་མས་ལག་གཉིས་སྐེ་གཟེར་བྱས། རྨ་བྱའི་སྐོར་བ་གཡས་སྐོར་གཅིག་བརྒྱབ། འཇོལ་མོའི་སྐོར་བ་གཡོན་སྐོར་གཅིག་བརྒྱབ་ཅེས་གཞས་གཏོང་ཞིང་སྐོར་བ་བརྒྱབ། སྐོར་བ་གཡས་སྐོར་གཡས་ལ་བརྒྱབ་ནས་གཡས་ཀྱི་དར་ལྕོག་བཙུགས་ཞེས་བཏང་སྟེ་གཡས་སྐོར་གཅིག་བརྒྱབ། སྐོར་བ་གཡོན་སྐོར་གཡོན་ལ་བརྒྱབ་ནས་གཡོན་གྱི་དར་ལྕོག་བཙུགས་ཞེས་ལབ་སྟེ་གཡོན་སྐོར་ཞིག་བརྒྱབ། དེ་ནས་ཨ་ཅག་སྒྲོལ་མས་ང་མར་ཐོན་ཆོག་པ་ཞུ་ཞེས་ལབ་པ་དང་། ཁོ་གཉིས་ཀྱིས་འགྲིག་དང་འགྲིག་ཅེས་བཤད་དེ་ཐག་མཆོང་མཚམས་བཞག་ཕྲུ་གུ་ཚོས་རྩེད་མོ་དེ་མཐོང་སྐབས་དགའ་ཐག་ཆོད་ནས་ཁོ་ཚོ་རེས་མོས་བཞིན་ཐག་མཆོང་རྩེས། ཐག་མཆོང་རྩེ་སྐབས་ཕྲུ་གུ་ཚོས་གཞས་གཏོང་མི་ཤེས་པས་ཨ་མ་ལགས་ཚོས་གཞས་གཏོང་རོགས་བྱེད་པ་དང་། ཡང་སྐབས་རེ་ཐག་པ་རྐང་པར་འཁྲིད་ནས་རིལ་གྲབས་བྱེད་སྐབས་ཚང་མ་དགོད་སྒྲས་ཁེངས་ཏེ་ཡང་བསྐྱར་འགོ་ནས་རྩེས། ཐག་མཆོང་རྩེས་ཚར་རྗེས་ཨ་ཅག་སྒྲོལ་མས་ད་ཡང་ང་ཚོ་རྩེད་མོ་གཞན་ཞིག་རྩེ་ཡི་ཡིན་ཞེས་གསུངས་ཏེ་ཕྲུ་གུ་རྣམས་རུ་ཁག་གཉིས་ལ་བགོས། ད་རེས་ང་ཚོས་ལྕེ་རྩལ་སྦྱོང་བའི་རྩེད་མོ་ཞིག་རྩེ་རྒྱུ་ཡིན། ཚང་མས་ངའི་ལད་ཟློས་བྱས་ནས་ཚར་ཁ་ཤས་སྐྱོར་ཨ་ཞེས་གསུངས། རའི་རྭ་ཅོ་རིལ་རིལ་རེད། ལུག་གི་རྭ་ཅོ་ལེབ་ལེབ་རེད། རའི་རྭ་ཅོ་རིལ་རིལ་རེད། ལུག་གི་རྭ་ཅོ་ལེབ་ལེབ་རེད། ཅེས་ཚར་ཁ་ཤས་སྐྱོར་བ་དང་། ཕྲུ་གུ་ཚོས་ཀྱང་རྗེས་ཟློས་བྱས། དེ་ནས་རུ་ཁག་དང་པོའི་བུ་ཟླ་བ་ཡར་ལངས་ཏེ་སྐྱོར་བཅུག་པས་ཟླ་བས། རའི་རྭ་ཅོ་རིལ་རིལ་རེད། ལུག་གི་རྭ་ཅོ་ལེབ་ལེབ་རེད། ཅེས་ལབ་པ་དང་གཡས་གཡོན་དུ་ཡོད་པའི་མི་ཚང་མ་གད་མོ་ཤོར། རུ་ཁག་གཉིས་པའི་དབྱངས་སྒྲོན་གྱིས་དང་པོ་ཏག་ཏག་སྐྱོར་བ་དང་། མགྱོགས་སུ་གཏོང་སྐབས་ལའི་རྭ་ཅོ་ལེ་ལེ་རིལ་རེད། ལུག་གི་རྭ་ཅོ་ལེབ་ལེབ་རེད། ཅེས་ལབ་པས་ཚང་མ་སྔར་ལས་གད་མོ་ཆེ་བ་ཤོར། དེ་ལྟར་ཕྲུ་གུ་རེས་མོས་བཞིན་སྐྱོར་བཅུག་པས་ཚང་མ་དགོད་སྒྲས་ཁེངས་ཤིང་ཁ་ཤས་གད་མོ་ཤོར་དྲགས་ཏེ་སྤང་ཐོག་ཏུ་རིལ་ནས་ཨ་ལོག་ཀྱང་རྒྱག་གི་ཡོད། ཨ་ཅག་སྒྲོལ་མས་ ཕྲུ་གུ་ཚོ། རྩེད་མོ་སྐྱིད་པོ་འདུག་གམ་ཞེས་དྲིས་པས། ཕྲུ་གུ་ཚོས། རྩེད་མོ་འདི་ཧ་ཅང་སྐྱིད་པོ་འདུག་རྩེད་མོ་དེ་འདྲ་མང་ཙམ་སློབ་རོགས་གནང་ཞེས་ཞུས། བུ་མོ་ཟླ་བས་ཨ་མ་སྒྲོལ་མ་ལ། རྩེད་མོ་དེ་རིགས་ནི་ལུས་པོའི་འཕྲོད་བསྟེན་ལ་ཕན་པ་དང་། ང་ཚོའི་རིག་རྩལ་ཡར་རྒྱས་གཏོང་བར་ཧ་ཅང་ཕན་པོ་འདུག་དེ་མིན་ཁ་པར་རྐྱང་རྐྱང་བལྟས་བསྡད་ན་མིག་ལ་གནོད་པ་དང་། ང་ཚོ་གྲོགས་པོ་སྒྲིག་རྒྱུའི་གོ་སྐབས་ཀྱང་རག་གི་མི་འདུག་ཅེས་བཤད། ཨ་ཅག་དཔལ་དབྱངས་ཀྱིས། ཁྱེད་རང་ཚོ་འཛོམས་འཛོམས་བྱེད་སྐབས་ག་དུས་ཡིན་ཡང་ཁ་པར་ལ་གཡེང་ནས་མ་སྡོད་པར། མཉམ་དུ་རྩེད་མོ་རྩེ་རྒྱུ་མང་པོ་ཡོད་པ་དང་། སྐྱིད་པོ་ཡང་ཞེ་དྲག་ཡོད་རེད་ཅེས་གསུངས། དེ་ནས་ཨ་ཁུ་པ་སངས་ཀྱིས་ཕྲུ་གུ་ཚོར་ཆུ་རྐྱལ་རྒྱག་སྟངས་བསླབས། དེ་ཉིན་ཕྲུ་གུ་ཚོ་སྔར་དང་མི་འདྲ་བའི་སྐྱིད་པོ་བྱུང་། ཕྱི་དྲོ་ནང་དུ་ལོག་འགྲོ་སྐབས་མོ་ཊའི་ནང་། སི་སི་སི་ལ་འབབ་ཆར་ལེབ་མོ་ཞེས་སྒྲ་ལྷང་ལྷང་གྲགས་སོ།